ལ་དྭགས་ནང་ཡོད་པའི་ཆོས་ལུགས་མུས་ལིམ། ཡེ་ཤུ་དང་ནང་པ། དེ་བཞིན་ཆབ་སྲིད་ཀྱི་མི་སྣ་བཅས་ཚང་འཛོམས་ཐོག་དྲ་རྒྱ་ཡི་བརྒྱུད་འདི་ཚེས་19་དང་20་ཉིན་གཉིས་རིང་སེམས་བསྐྱེད་ཤེས་ཡོན་རིག་གཞུང་ཚོགས་པའི་གོ་སྒྲིག་འོག་བགྲོ་གླེང་ཞིག་ཚོགས་སོང་། སེམས་བསྐྱེད་ཚོགས་པའི་ལམ་སྟོན་པ་ཌོག་ཊར་འཇམ་དབྱངས་རྒྱལ་མཚན་ལགས་ཀྱིས་ད་ལན་བགྲོ་གླེང་འདི་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་དགོངས་ལྟར་གོ་སྒྲིག་ཞུས་ཡོད་པ་འགྲེལ་བརྗོད་གནང་སོང་། ༸གོང་ས་ཡིད་བཞིན་ནོར་བུ་ལ་དྭགས་ལ་སྔ་མ་ཕེབས་པ་རེད་བ། ཕེབས་ནས་ང་ཚོ་ནི་ཇོ་ཁང་ལ་ཕེབས་པ་རེད། དེ་ང་ཚོ་ཁ་ཆེ་དེ་ཚོ་དེ་ནས་ཇ་མ་མ་ཇི་ལ་ཕེབས་པ་རེད། དེ་ནས་སུ་ནི་ཤི་ཡ་རེད་བ། ཤི་ཡ་ཁོ་ཚོ་དེ་ནས་ཨི་མམ་བར་ག་ཕེབས་པ་རེད། དེ་ཕེབས་དུས་དེ་དུས་སྐུ་མདུན་དེ་གསུངས་སོང་ང་། དེ་གསུང་རྒྱུ་ལ་ཡོད་རེད། དེ་ནས་ད་ཁྱོད་ཚོ་ཨི་མམ་བར་ག་དཔེ་ཡག་པོ་བཞེངས་ཤག་དེ་ནས་ད་ལྟ་ཇ་མ་མ་ཇི་དཔེ་ཡག་པོ་བཞེངས་ཤག་དེ་ནས་ནང་པ་དེ་ཚོ་གི་ཇོ་ཁང་ཡོད་པ་རེད། ད་འདི་ནང་ལ་ཁྱོད་རང་ཚོ་ཆོས་ལུགས་གང་གི་བྱས་ནས་མཐུན་སྒྲིལ་མཉམ་པོ་དེ་ང་ཚོ་ཆོས་ལུགས་གཅིག་དང་གཅིག་ཡོད་པ་ལ་ང་ཚོ་བགྲོ་གླེང་དེ་འདྲ་བྱས་ན་དཔེ་ཡག་པོ་ཡོང་གི་རེད། སྤྱི་ཚོགས་ལ་ཕན་གྱི་རེད། མི་མང་ལ་ཕན་གྱི་རེད། དེ་འདྲ་བཀའ་སློབ་གནང་སོང་། ཡང་བགྲོ་གླེང་སྐབས་ལ་དྭགས་གླེ་རྫོང་དང་ཀར་གིལ་རྫོང་གཉིས་ཀྱི་འཛིན་སྐྱོང་། དེ་བཞིན་ནང་པའི་རིན་པོ་ཆེ་དང་མཁན་པོ་ཁག་ཅིག་ཁ་ཆེ་དང་སྦལ་ཏི། ཡང་ཡེ་ཤུ་ཆོས་ཚོགས་ཀྱི་སྐུ་ཚབ་བཅས་ཁྱོན་མི་གྲངས་100་ལྷག་ཞིག་གིས་མཉམ་ཞུགས་བྱས་འདུག་ལ་དྭགས་སྤྱི་ཚོགས་ནང་ལ་ཡེ་ཤུ་ཡི་ཆོས་ལ་དད་པ་བྱེད་མཁན་མི་གྲངས་200་ཙམ་ལས་མེད་པའི་གྲངས་ཉུང་མི་རིགས་ཤིག་ལ་ངོས་འཛིན་བྱེད་ཀྱི་ཡོད་ན་ཡང་། ཆོས་ལུགས་གཞན་དང་དཔུང་པ་མཉམ་སྤུངས་བྱས་ནས་རོལ་བཞིན་པའི་སྤྱི་ཚོགས་ཤིག་ཡིན་པ་ལ་དྭགས་ཡེ་ཤུ་ཆོས་ཚོགས་ཀྱི་ཚོགས་ཟུར་རེ་ཝེ་རེན་སྐུ་ཞབས་བདེ་ཆེན་ལྕམ་དགའ་ལགས་ཀྱིས་གསུངས་སོང་། ཡང་ཁོང་གིས་མུ་མཐུད། དང་དེ་རིང་ངི་ཀ་ཟུག་ལ་དྭགས་སི་ན་འགྱུར་བ་རིག་ལེབ་ཨིན་ཡོད་ལེ། བགྲོ་གླེང་འདི་འདྲ་བ་ནི་ཧ་ཅང་གི་གལ་ཆེན་པོ་མཐོང་གི་འདུག་གང་ཡིན་ཞེ་ན། ལ་དྭགས་ལ་དེང་སང་ཡར་རྒྱས་ཤུགས་ཆེན་ཞིག་སླེབས་པའི་སྐབས་མར་རྒྱས་ཀྱི་རྒྱུན་མང་པོ་ཞིག་ཀྱང་མཐོང་ཡ་ཡོད་དུས། སྔར་རྒྱུན་གྱི་ལ་དྭགས་པ་ཟེར་བའི་སྤྱོད་པ་དང་མཐུན་སྒྲིལ་བཟང་པོ་དེ་བརླག་རྒྱུའི་ཉེན་ཁ་ལ་ཐུག་ཡོད་དུས། སྤྱི་ཚོགས་ནང་ལ་ཕྱི་ནང་གི་མཐུན་སྒྲིལ་དེ་མུ་མཐུད་སྙིང་ནས་རུས་ཏེ་བརྩོན་རྒྱུ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ཡང་ཨན་ཇུ་མན་ཨི་མཱམ་ཡ་གླེ་རྫོང་གི་དབུ་ཁྲིད་གཞོན་པ་ཌོག་ཊར་ཤ་ཡིག་ན་ཟིར་ཨ་མེད་ཤ་རིབ་ལགས་ནས། རང་ཆོས་སི་ཅི་ཟེར་རེད་ཟེར་མཁན་ནི་ཨི་ཙོགས་སི་མི་ནར་པོ་ང་དང་། བགྲོ་གླེང་འདི་ལྟ་བུ་སྔོན་ལ་བྱུང་མྱོང་ཡོད་ན་ཡང་། ཆོས་ལུགས་གཅིག་དང་གཅིག་གི་བར་སྤྱི་ཚོགས་མཐུན་སྒྲིལ་ཆེད་རང་རང་ཆོས་ཀྱི་ནང་ཅི་ཞིག་བྲིས་ཡོད་པའི་དེ་འདྲའི་སྐོར་བགྲོ་གླེང་བྱུང་བ་ནི་ཐེངས་དང་པོ་ཡིན་དུས། བགྲོ་གླེང་འདིའི་བརྒྱུད་ངོས་རང་གིས་ཨིས་ལམ་ཆོས་ཀྱི་ནང་སེམས་བསྐྱེད་སྐོར་གང་འདྲ་བྲིས་ཡོད་མེད་དང་། དེ་བཞིན་ནང་ཆོས་དང་བའི་བལ་ནང་གང་འདྲ་བྲིས་ཡོད་པ་ཤེས་དུས། དེ་འདྲ་བ་བདེན་པ་དངོས་གནས་སྤྱི་ཚོགས་ལ་ཕན་ཡ་ཞིག་ཡིན་དུས། བགྲོ་གླེང་འདི་འདྲ་བ་བྱུང་བ་ནི་ང་ཚོ་ཕྱི་དྲགས་པ་མིན་ན་སྔ་དྲགས་པ་ཁྱོན་ནས་མ་རེད། ཡང་ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་དེད་དཔོན་བཀྲ་ཤིས་རྒྱལ་མཚན་ལགས་ཀྱིས། ཏུ་སི་དགོས་འདོམས་འདུག་བསམ་མ་རག་ཅི་ཟེར་ན། ང་དང་གཅིག་ད་ང་དང་། བགྲོ་གླེང་འདི་ལྟ་བུ་ངའི་བསམ་པར་དུས་ཀྱི་དགོས་མཁོ་ཞིག་རེད་བསམ་གྱི་འདུག་གང་ཡིན་ཞེ་ན། ལ་དྭགས་ས་གནས་ཕྱི་ལོ་2019འི་ལོར་གཙོ་གཞུང་མངའ་སྡེ་གསར་པ་ལ་གྱུར་པ་ཞིག་ཡིན་དུས། ས་གནས་ལ་ཕྱོགས་འདྲ་མིན་ནས་མི་མང་ལ་ཐེ་ཚོམ་དང་དཀྲོག་གཏམ་མང་པོ་གླེང་བའི་བརྒྱུད། སྔར་བཞིན་ཡོད་པའི་ཐུན་མོང་མ་ཡིན་པའི་ཆོས་ལུགས་མཐུན་སྒྲིལ་ལ་སྐྱོན་ཡོང་རྒྱུའི་ཉེན་ཁ་ཆེ་ཤོས་ཤིག་མཐོང་གི་འདུག་པས། བགྲོ་གླེང་འདི་ལྟ་བུ་བདེན་པ་གོ་སྡོམ་ཁག་ཆེན་རེད་བསམ་གྱི་འདུག་ཡང་སྐུ་ཞབས་བསྟན་འཛིན་ཚེ་བརྟན་ལགས་ཀྱིས་བགྲོ་གླེང་འདིའི་ནང་མཉམ་ཞུགས་བྱས་པའི་ཚོར་སྣང་ལ། ང་ཚོ་ལ་སློབ་ཚན་འདྲ་བོ་ག་འདྲ་བྱས་ནས་རག་གི་འདུག་ཞུ་ན། དང་པོ་གཞོན་ནུ་དེ་ཚོ་ལ་རང་ཡི་སྐད་ཡི་གེ་ཨ་ནི་ཆོས་ལུགས་བཅས། ད་ཆོས་ལུགས་དེ་ཚོ་གི་ནང་ལ་ཁོང་ཚོ་གི་ད་ལ་དྭགས་ཀྱི་ཡོད་དོ་ཅོག་གི་ཨ་ནི་རིན་པོ་ཆེ་དང་ཨ་ནི་ཧྲི་དང་ཆོས་ཚོགས་ཀྱི་མི་མང་ཚང་མ་གདན་འདྲེན་ཞུས་ནས་ཨ་ནི་བཀའ་མོལ་གནང་འདུག་རོ། ད་ད་ལྟ་དེ་ལ་ཆོས་ལུགས་སོ་སོ་གི་ཁོ་རང་དེ་ཚོ་གི་ཨ་ནི་མཁས་པ་དེ་ཚོ་ལོ་ནས་ཆོས་ལུགས་སོ་སོ་གི་ནང་ལ་ཨ་ནི་ཆོས་ལུགས་ཀྱི་ད་སྙིང་དོན་འདྲ་བོ་ཨ་ནི་ཁོ་རང་རང་གི་ད་སངས་རྒྱས་ཞུ་ན་མི་འདུག་སྟོན་པ་ཞུ་ན་མི་འདུག་དེ་ཚོ་གི་ག་རེ་ཨ་ནི་གསུངས་ཡོད་རེད། ག་རེ་ཞུས་ཡོད་རེད། མདོ་ནང་བསྟན་བཅོས་དེ་ཚོའི་ནང་ལ་ག་རེ་ཡོད་རེད། དེ་ཚོ་གི་སྙིང་དོན་འདྲ་བོ་ཨ་ནི་གསུངས་ཤག་ཨ་ནི་བྱས་ཙང་ད་འདི་འདྲ་བའི་ཨ་ནི་བགྲོ་གླེང་མ་འོངས་པ་ལ་ཨ་ནི་གཏན་འབེབས་གནང་ཡ་དཔེ་གལ་ཆེན་པོ་ཆགས་འདུག་ཨ་ནི་ཐུགས་རྗེ་ཆེ། བཀའ་དྲིན་ཆེ། འདི་ལོ་བོད་ཟླ་དང་པོའི་བོད་ཚེས་15་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སེམས་བསྐྱེད་ཚོགས་པས་གསོལ་འདེབས་ཞུས་ནས་ལ་དྭགས་དད་ལྡན་མི་མང་ཡོངས་ལ་དྲ་ཐོག་གསུང་ཆོས་གནང་འདུག་ལ། ཡང་ནང་པའི་ཆོས་བརྒྱུད་འདྲ་མིན་གྱི་བར་ཡང་བགྲོ་གླེང་གོ་སྒྲིག་གནང་འདུག་ཡང་འདི་ལན་གྱི་ཆོས་ལུགས་ཕྱི་ནང་གི་བར་བགྲོ་གླེང་གོ་སྒྲིག་ཞུས་པའི་བརྒྱུད་ལ་དྭགས་ཡོངས་གོམ་པ་མཉམ་སྤུངས་ཀྱིས་ཡར་རྒྱས་ཀྱི་ལམ་ལ་ཁྲིད་རྒྱུའི་དམིགས་པ་ཡིན་པ་སེམས་བསྐྱེད་ཚོགས་པས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུང་གི་འདུག་སེམས་བསྐྱེད་ཤེས་ཡོན་རིག་གཞུང་ཚོགས་པ་ནི་ཕྱི་ལོ་2020འི་དུས་སུ་ཏོག་དབྱིབས་ནད་ཡམས་རྐྱེན་པས་མི་མང་པོ་ཞིག་གི་སེམས་ཁམས་ལ་དཀའ་ངལ་འཕྲད་པས་སེམས་ཁམས་ཕན་ཡོན་ཡང་ན་སེམས་སྐྱིད་པོ་ཡོང་རྒྱུའི་ཐབས་ལམ་སོགས་ལ་འབད་རྒྱུ་ཡི་དམིགས་ཡུལ་བརྒྱུད་སེམས་བསྐྱེད་ཞེས་མིང་ཐོགས་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་ལ་དྭགས་ནས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུས།